ཨ་རིའི་ཁྲིམས་འཛིན་སྤྱི་ཁྱབ་མེ་རིག་གྷར་ལན་གྱིས་སྔོན་བརྡ་མེད་པར་གཟའ་མིག་དམར་ཉིན་ཡུཀ་རེན་ལ་ཆེད་ཕེབས་གནང་སྟེ། ཡུཀ་རེན་གྱི་སྤྱི་ཁྱབ་ཁྲིམས་རྩོད་པ་ཨིར་ན་ཝེ་ནེ་ཌིག་ཏོ་ཝ་དང་ཐུག་འཕྲད་གྲོས་མོལ་གནང་ཡོད་པ་རེད། སྤྱི་ཁྱབ་ཁྲིམས་འཛིན་གྷར་ལན་གྱིས་དེར་ཕེབས་དོན་ཐད་གསར་འགོད་པར་གཏམ་བཤད་གནང་དོན་ལ། United States is sending an unmistakable message. ཨ་མི་རི་ཀས་ནོར་འཁྲུལ་མེད་པའི་བརྡ་ལན་ཞིག་གཏོང་གི་ཡོད་པ་དེ་ནི། གབ་ཡིབ་བྱེད་ཡུལ་ཡོད་མ་རེད། ང་ཚོ་དང་ང་ཚོའི་མཉམ་འབྲེལ་བ་ཚོས་ཆེས་གདུག་རྩུབ་ཅན་གྱི་ངན་སྤྱོད་སྤེལ་མཁན་བྱེད་གཏེ་ཚོར་ཐབས་ལམ་ཇི་ཡོད་ཀྱི་ཐོག་ནས་གལ་འགངས་ལ་རྩིས་རྒྱག་བྱེད་རྒྱུ་བཟོ་གི་ཡིན་ཞེས་གསུངས་ཏེ། ཨ་མི་རི་ཀས་ཡུཀ་རེན་ལ་གཡོ་བ་མེད་པའི་རྒྱབ་སྐྱོར་ཡོད་པ་གསལ་སྟོན་གནང་ཡོད་པ་རེད། དེ་བཞིན་ཁོང་ལ་དགའ་བསུའི་སྣེ་ལེན་ཞུ་བཞིན་དུ། ཡུཀ་རེན་གྱི་སྤྱི་ཁྱབ་ཁྲིམས་རྩོད་པ་ལྕམ་ཝེ་ནེ་ཌིག་ཏོ་ཝ་ཡིས། We have huge enemy. ང་ཚོར་དགྲ་བོ་ཤིན་ཏུ་ཆེན་པོ་ཞིག་ཡོད་པ་ང་ཚོ་ཚང་མས་ཤེས་ཀྱི་ཡོད་རེད། ང་ཚོས་ཐབས་ཤེས་གང་ཡོད་བྱས་ཏེ་འཐབ་རྒོལ་བྱེད་དགོས་ཀྱི་རེད། ད་རེས་མཐོ་རིམ་དཔོན་རིགས་གཉིས་ཀྱི་ཆུ་ཚོད་1་ཙམ་གྱི་ཚོགས་འདུ་དེའི་སྐབས་སུ། ཨ་མི་རི་ཀའི་སྤྱི་ཁྱབ་ཁྲིམས་འཛིན་གྱི་ལས་ཁུངས་ནས་ཡུཀ་རེན་གྱི་ཁྲིམས་སྦྱོར་བ་ཚོར་ཁྲིམས་ལུགས་དང་འཕྲུལ་རིག་གི་རྒྱབ་སྐྱོར་གནང་ཕྱོགས་ཐད་ལ་གོ་བསྡུར་གནང་ཡོད་པའི་ངང་སྒུག་བྱེད་ཀྱི་ཡོད་པ་རེད། ཡང་ཡུཀ་རེན་དང་འབྲེལ་བའི་གསར་འགྱུར་གཞན་ཞིག་ལ། ཕྱི་ལོ་2021་ལོར་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་ཨུ་རུ་སུའི་རང་དབང་གསར་ཤོག་ནོ་བྷ་ཡ་གྷ་ཛེ་ཏ་ཡི་རྩོམ་སྒྲིག་འགན་འཛིན་ཌི་མི་ཏྲི་མུ་ར་ཏོབ་ཡིས་ཁོང་གིས་འབུལ་བཞེས་གནང་བའི་ཞི་བདེའི་རྟགས་མ་དེ་བཞིན་དམག་འཁྲུག་གི་རྐྱེན་པས་སྡོད་ས་ཆགས་ས་མེད་པར་གྱུར་པའི་ཡུཀ་རེན་གྱི་བུ་ཕྲུག་ཉམ་ཐག་ཚོའི་ཆེད་དུ་རིན་པ་ཚོང་སྦྱོར་གྱི་ཐོག་ལ་བཙོངས་ཡོད་པར། མིང་འདོན་མེད་པར་ཁ་པར་ཐོག་རིན་གོང་མཐོ་ཤོས་ཨ་སྒོར་ས་ཡ་103་དང་ཕྱེད་ཀ་སྤྲད་དེ་གང་ཟག་ཞིག་གིས་ཉོས་ཡོད་པ་རེད། ད་རེས་ཀྱི་རིན་སྤར་ཚོང་སྒྱུར་དེ་བཞིན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་རིན་སྤར་ཚོང་ལས་པ་ཧེ་རི་ཊེཇ་ཡིས་གོ་སྒྲིག་བྱས་ཡོད་པ་རེད། ཆེས་ཡ་ང་བའི་གནས་སྟངས་འོག་ལ་ཡོད་པའི་ཡུཀ་རེན་གྱི་བུ་ཕྲུག་ཚོར་རོགས་རམ་གནང་མཁན་གསར་འགོད་རང་དབང་གི་དོན་གཉེར་བ་ཨུ་རུ་སུའི་གསར་ཤོག་རྩོམ་སྒྲིག་པ་མུ་ར་ཏོབ་ཡིས། Посмотрите их программу, мы внимательно изучили. ད་ཆ་མི་མང་གཞན་ཚོས་རང་གི་རིན་ཐང་ཅན་གྱི་རྒྱུ་ནོར་རིན་སྤར་ཐོག་ཚོང་སྦྱོར་བྱས་ཏེ། འཛམ་གླིང་ཁྱོན་ཡོངས་སུ་གྱར་བའི་ཡུཀ་རེན་གྱི་སྐྱབས་བཅོལ་བར་ཕན་ཐོགས་བྱེད་པར་ང་ཚོས་རེ་བ་བཅང་གི་ཡོད་ཅེས་དང་། ཡང་ཁོང་གི་སྦྱིན་གཏོང་གི་གྲོས་འཆར་ལ། རྒྱལ་ཚོགས་ཀྱི་བྱིས་པའི་ཤེས་ཡོན་ཐེབས་རྩས་མོས་མཐུན་གནང་བར་བསོད་ནམས་ཆེན་པོ་ཡིན་ཞེས་སོགས་གསུངས་འདུག་དེའི་བར་ན་ཨུ་རུ་སུའི་སྲིད་འཛིན་པུ་ཏིན་གྱིས་གཟའ་མིག་དམར་ཉིན་ཨུ་རུ་སུའི་དམག་མིའི་བསླབ་པ་མཐར་སོན་གྱི་མཛད་སྒོ་ཞིག་གི་ཐོག་གཏམ་བཤད་གནང་དོན་ལ། Мы будем и дальше развивать и укреплять наши вооружённые силы. С учётом ང་ཚོའི་དམག་སྡེ་ལ་འབྱུང་སྲིད་པའི་འཇིགས་སྐུལ་ཉེན་ཚབས་ལ་གཞིགས་ནས་དང་། དེ་བཞིན་ང་ཚོའི་ད་ཡོད་དམག་དོན་དཀའ་རྙོག་གི་ཉམས་མྱོང་ཁག་ལ་གཞི་བཅོལ་ཏེ། ང་ཚོས་ང་རང་ཚོའི་དཔུང་དམག་རྣམས་ཀྱི་སྟོབས་ཤུགས་མུ་མཐུད་དེ་ཇེ་མཐོར་གཏོང་གི་ཡིན། ཁོང་ཚོའི་ནུས་ཤུགས་ལ་ཡར་རྒྱས་གཏོང་གི་ཡིན། ང་ཚོའི་ལས་དོན་གལ་གནད་ཆེ་བའི་གྲས་སུ། དམག་དཔུང་རྣམས་ལ་གོ་མཚོན་གྱི་མ་ལག་གསར་པ་མཁོ་སྦྱོར་བྱས་ཏེ། ང་ཚོའི་དམག་མི་དང་དམག་སྡེ་ཁག་ལ་འབྱུང་འགྱུར་ལོ་དུས་དང་དེ་བཞིན་ལོ་བཅུ་ཕྲག་མང་པོའི་རིང་འཐབ་རྒོལ་གཟེངས་སུ་ཐོན་པ་བྱེད་ཡག་བཟོ་གི་ཡིན་ཞེས་སོགས་གསུངས་འདུག་གནས་ཚུལ་འདི་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན།